ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར། ལྷག་པར་དུ་རྒྱ་གར་གྱི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་རྒྱ་གར་ནང་ལོགས་ལ་བསྐྱར་དུ་ངོ་རྒོལ་ལས་འགུལ་ཆེན་པོ་ཅིག་སྤེལ་རྒྱུ་ཡིན་པའི་གི་ཡོངས་གྲགས་ཞེས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་24ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་གར་གྱི་གསར་འགྱུར་ཆེ་ཁག་གནས་ཚུལ་ལྟ་བ་ཡིན་ན། ད་རྒྱ་གར་ནང་ལོགས་ལ་ཡོང་རྒྱུ་བསྡད་པའི་གི་དུས་ཚོད་ནང་ལོགས་ལ་ད་ངོ་རྒོལ་ལས་འགུལ་ཆེན་པོ་ཅིག་བསྐྱར་དུ་སྤེལ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་བསྐྱར་དུ་སྤེལ་རྒྱུ་ཟེར་ཡོང་དུས་ཙམ་པ། ད་དེ་གཙོ་བོ་དེ་སྔོན་ད་རྒྱ་གར་ནང་ལོགས་ཕྱི་ཟླ་7པ་ནང་ལོགས་7པ་གི་ཟླ་མཇུག་ལ་ད་ངོ་རྒོལ་ལས་འགུལ་ཧ་ཅང་ཆེན་པོ་ཅིག་སྤེལ་རེད། ད་གཙོ་བོ་དེ་ཉི་མ་ལྔ་ཙམ་ནང་ལོགས་ལ་སྤེལ་ནས། ད་དེའི་གི་ཁྲོད་ནས་དེ་ནས་སློབ་ཕྲུག་དང་ད་ཉེན་རྟོག་པ་གདོང་ཐུག་སོང་ནས། ད་གནས་ཚུལ་ཆེན་པོ་ལྷག་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་དེ་བར་ནས་ད་ཁོ་རང་ཚོ་གི་དགོས་འདུན་གཙོ་བོ་དེ་སྐབས་དེ་དུས་རྒྱ་གར་གི་ད་ཤེས་རིག་བློན་ཆེན་དེ་རྩ་དགོངས་ཞུ་དགོས་ཀྱི་གནས་ཚུལ་ཐུག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེའི་གི་རྗེས་ལ་དེ་ནས་རྒྱ་གར་གི་ད་ངོ་རྒོལ་ལས་འགུལ་སྤེལ་མཁན་འདི་ཚོ་དང་ཨ་ནི་དབུས་གཞུང་བར་ལ་ད་གནད་དོན་མང་པོ་ཕར་ཚུར་གྲོས་མོལ་བྱས་ནས། མཐའ་མ་དེ་དབུས་གཞུང་གི་དེ་ཚོ་ཁས་ལེན་བྱས་ནས། དེ་ནས་ངོ་རྒོལ་ལས་འགུལ་དེ་ཚོ་ཡིན་ན་མཚམས་འཇོག་བྱེད་རྒྱུ། ཤེས་ཡོན་གི་ད་བཀའ་བློན་ཟེར་ན་མི་འདུག་ཤེས་རིག་བཀའ་བློན་འདི་རྩ་དགོངས་ཞུས་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་གཙོ་བོ་དེ་འདྲ་ཡིན་ན་ད་སློབ་ཕྲུག་གི་ངོ་རྒོལ་ཡིན་ཟེར་ནས་དེ་བཤད་ཡོད་རེད་བ། དེ་ཡིན་ཙམ་པ་ད་སློབ་ཕྲུག་གི་ངོ་རྒོལ་ལས་འགུལ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཞི་བའི་གི་ལས་འགུལ་ཡིན་པ་བཅས། དེ་ནས་དེ་སྣེ་ཁྲིད་མཁན་འདྲ་དེ་ཡིན་ན་ད་ཁོ་རང་ཚོ་སྤྱི་ཚོགས་དྲ་རྒྱ་ཐོག་ནས་བཙུགས་པའི་གི་དམིགས་བསལ་གི་ཚོགས་པ། ད་དེ་ལ་ཡོངས་གྲགས་ཐོག་ནས་CJP་ལབ་ཡ་དེ། Cockroach Janta Party ལབ་ཡ་ད་དེའི་གི་སྣེ་ཁྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལ་རེད། ད་དེ་སྣེ་ཁྲིད་མཁན་མི་གཙོ་བོ་འདྲ་དེ་ཡིན་ན་སྔོན་མ་ཨ་མི་རི་ཀ་ནས་ཁོ་ཚུར་སླེབས་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ངོ་རྒོལ་ལས་འགུལ་དེ་འདྲ་སྤེལ་ནས་ད་དེ་འདྲ་གི་གནས་ཚུལ་ཚང་མ་འདྲ་ཅིག་མ་ཞི་འཇགས་ལ་སོང་ཟེར་ན་མི་འདུག་གང་ལྟར་དེ་འདྲ་རེད། དེ་ནས་དབུས་གཞུང་གི་ཁས་ལེན་མང་པོ་བྱས་ནས། དེ་ནས་ཁོ་རང་ཡང་ད་ཕར་སོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་ད་དེ་རིང་ཁོ་རང་ཚོ་ཚོགས་པ་འདི་གི་ཡོངས་གྲགས་ཐོག་ནས་གསལ་བསྒྲགས་བསྐྱངས་དེ་ག་རེ་ཞིག་རེད་འདུག་ཟེར་ཙམ་པ། ད་ཁོ་རང་ཚོ་གི་ཞི་བའི་ངོ་རྒོལ་ལས་འགུལ་དེ་དེ་ནས་བསྐྱར་དུ་སྤེལ་རྒྱུ་ཡིན་པའི་གི་དེ་འདྲ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྐྱངས་ཡོད་པ། གཙོ་བོ་དེ་འདྲ་ཡིན་ན་ད་ལྟ་རྒྱ་གར་སྲིད་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་རྒྱུ་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ནས་ས་ཆ་དེ་ག་ནང་ཡིན་པ་བཤད་ཡོང་དུས་ཟེར་ཙམ་པ། ད་ས་ཆ་དེ་རྒྱ་གར་གི་ད་རྒྱལ་སྒོ་ཟེར་ན་འགྲིག་གི་མེད་འགྲོ། India Gate ལབ་ཡ་ད་ཡོངས་གྲགས་ཐོག་ནས་བཤད་བསྡད་པ་འདི་ནས་བྱས་ནས། དེ་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ཉེན་རྟོག་པ་གི་སྤྱི་ཁྱབ་ལས་ཁུངས་ཡོད་རེད་བ། Delhi Police Headquarters ལབ་ཡ་ད་འདི་གི་བར་དུ་ལ། དེ་ནས་ཁོ་རང་ཚོ་ཞི་བའི་གི་གོམ་བགྲོད་ལས་འགུལ་སྤེལ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས། དེ་དེ་འདྲ་ཡིན་ན་ཧ་ཅང་གཞི་རྒྱ་ཆེ་བ་ཅིག་སྤེལ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་དུས་ཚོད་དེ་འདྲ་ཡིན་ན་ཡོང་རྒྱུ་བསྡད་པའི་ཕྱི་ཟླ་9པའི་གི་ཚེས་པ་5ཉིན་མོ་ལ་དངོས་སུ་འགོ་བཙུགས་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནི་ད་ནང་ལོགས་ལས་ད་འཛུལ་ཞུགས་བྱེད་མཁན་ཡིན་ན་གཙོ་བོ་དེ་ད་སློབ་ཕྲུག་ཡིན་པ་བཅས། དེའི་གི་ཐོག་ལ་ད་རྒྱ་གར་ནང་གྲགས་ཆེ་བའི་གི་ཡིག་ཚད་NEET ལབ་ཡ་ཅིག་ཡོད་རེད་བ། ད་དེའི་གི་ཡང་ནས་བསྐྱར་དུ་ཡིག་ཚད་དེ་ཚོ་གཏོང་མ་ཐུབ་ཡ། དེ་ནས་སྤུ་གུ་མང་པོ་གི་ལོ་མང་པོ་ལ་དཀའ་ལས་རྒྱབ་པ་འཕྲོ་བརླག་འགྲོ་རྒྱུ། དེ་ནས་ནང་མི་གི་དཀའ་ངལ། དཔལ་འབྱོར་གི་དཀའ་ངལ། སེམས་ཀྱི་དཀའ་ངལ། ད་དེ་འདྲ་མང་པོ་ཡོད་པ་ལ་བརྟེན་ནས། དེ་ནས་སློབ་ཕྲུག་མང་པོ་རང་ཤི་རྒྱག་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་རང་ཤི་རྒྱག་པའི་གི་སློབ་ཕྲུག་དེ་ཚོ་གི་ནང་མི་དེ་ཚོ་དང་། དེ་བཞིན་གྱི་ཨ་ནི་ངོ་རྒོལ་ལས་འགུལ་དེ་སྤེལ་ཚར་བའི་གི་རྗེས་རེད། སྤེལ་བའི་སྐབས་སུ་ལ་ཡིན་ན་ད་སློབ་ཕྲུག་མང་པོ་ལ་ཉེན་རྟོག་པ་གི་རྡུང་རྒྱག་དྲང་མོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་བཤད་སྲོལ་བྱས་པ་ཡིན་ན་ད་ངོ་རྒོལ་ལས་འགུལ་དེ་ཚོ་མཚམས་བཞག་ཚར་ནས། ཨ་ནི་སློབ་ཕྲུག་ད་ངོ་རྒོལ་ལས་འགུལ་འདི་འདྲའི་ནང་འཛུལ་ཞུགས་བྱེད་མཁན་དེ་ཚོ་རེ་རེ་གཅིག་གཉིས་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཉེན་རྟོག་པ་དེ་ནས་དེ་ནས་རྡུང་རྒྱུ་དང་འཛིན་བཟུང་བྱེད་རྒྱུ། ད་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ལྷག་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། ད་དེ་གི་ཁྲོད་ནས་ཕར་ལ་ད་ཉེན་རྟོག་པ་དེ་ཚོ་མང་པོ་རྡུང་རྒྱུ་གི་ད་རྨས་སྐྱོན་གཏོང་རྒྱུ་ཚོ་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་ཡོད་ས་རེད། ཡིན་པ་ཡིན་ནའི་ད་གཙོ་བོ་དེ་སློབ་ཕྲུག་ཐོག་ལ་དྲག་གནོན་བྱས་བཞག་པ་དེ། ཨ་ནི་ཡོངས་གྲགས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་སྐབས་སུ་ལ་ཡིན་ན་དེ་ནི་ཆུ་མདའ་དང་དུག་མདའ་སི་ལིན་ཌར་དང་། ད་དེ་བཞིན་གི་དེ་ནི་འཛེར་ཡོད་མཁན་གི་ཤིང་ལོ་འཛེར་སྒང་ནས་རྒྱབ་བཞག་པ་འདྲ་དང་། དེ་ནི་དེང་རབས་ཀྱི་ད་དམིགས་བསལ་གྱི་མེ་མདའ་ཆུང་བ་འདྲ་རེད་ཟེར་གི་རེད་བ། ད་དེ་འདྲ་གི་རིགས་རྒྱབ་བཞག་པ་འདི་ཞེད་སྣང་ཚ་བོ་ཡོད། ད་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་སོང་ང་། དེ་ནས་རྒྱ་གར་གི་བི་ཧར་ནང་ལོགས་ལ་ཡིན་ན་རྦད་དེ་མེ་མདའ་ཞེད་སྣང་ཚ་བོ་AK-4རེད་ག་རེ། ད་མེ་མདའ་ཁ་མ་མ་ཟེར་ནས་དེ་འདྲ་རྒྱབ་ཆོག་དེ་འདྲའི་རྒྱབ་ཡོད་པའི་གི། ད་ཞེད་སྣང་ཚ་བོ་ཐོན་དུས་ད་གཙོ་བོ་དེ་འདྲ་ཡིན་ན་ད་རྒྱ་གར་གི་རྒྱལ་ས་ནང་ལ་ལས་འགུལ་སྤེལ་བསྡད་པ་དེ་འདྲ་ཅིག་མི་རེད། དེ་ཡིན་ཙམ་པ་ད་དེ། ཨ་ནི་དམངས་གཙོ་དོན་གཉེར་བ་དང་རང་དབང་དང་འདྲ་མཉམ་གྱི་ཐོབ་ཐང་རྩོད་མཁན་ཡིན་ན་ཨ་ནི་རྒྱ་གར་ཉེན་རྟོག་པ་གིས་སློབ་ཕྲུག་ཐོག་ལ་དྲག་གནོན་བྱས་པ་ལ་ངོས་འཛིན་བྱས་བསྡད་པ། མ་ཟད་པའི་གི་རྒྱ་གར་གྱི་རྩ་ཁྲིམས་དང་མི་མཐུན་པ་དང་རྒྱ་གར་དམངས་གཙོ་རྒྱལ་ཁབ་ཡིན་པའི་གི་ཆ་ནས་འདི་ཚོ་རང་བཞིན་འགལ་བ་ཅན་གྱི་ཡིན་ཚུལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་རེད་ནི་ལ་རེད། ཡིན་པ་ཡིན་ན་ད་དེ་འདྲ་གི་ཁྲོད་ལ་ཡིན་ན་ད་སྤྱིར་བཏང་གི་ཡོང་གི་རེད་བ་ཀོ། དེ་འདྲའི་དྲག་གནོན་ཆེན་པོ་ཞིག་རྡུང་རྒྱག་བྱས་ཡོད་ཡིན་ན་དེ་ནི་ཕར་ལ་ལན་སློག་ཡ། དེ་ཙམ་པ་སློབ་ཕྲུག་མང་པོ་གི་ཡིན་ན་ད་ཕར་ལ་ལན་སློག་རྒྱུ་དང་ཉེན་རྟོག་པ་དེ་ཚོ་ལ་རྨས་སྐྱོན་གཏོང་རྒྱུ་གང་ལྟར་དེ་འདྲ་གི་ད་གདོང་ཐུག་ཆེན་པོ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་རེད། ད་དེ་ནང་ལ་སློབ་ཕྲུག་ཟེར་ནི་རེད་མ་གཏོགས་ཡང་དེ་འདྲ་མ་ཡིན་པ་གི་ཡང་མི་ཁྱད་མཚར་དེ་འདྲ་ད་གོ་སྐབས་ཟིན་ནས་དེ་ནི་འགའ་རེ་དེ་འདྲ་ཡོད་རེད་བ། ད་གནས་ཚུལ་འདྲ་དེ་འདྲ་ལྷག་འོང་དུས་དེ་གོ་སྐབས་ཟིན་ནས་དེ་ནི་འདྲ་མི་འདྲ་བྱེད་རྒྱུ་རྐུ་མ་རྒྱག་པ་རྒྱབ་རྒྱུ་འདྲ་དང་། དེ་ནི་ཕར་ཕྱོགས་རྡུང་རྒྱུ་ད་དེ་འདྲའི་འཛམ་གླིང་ནང་ལོགས་སྤྱིར་བཏང་གི་ངོ་རྒོལ་ལས་འགུལ་དེ་འདྲ་བྱུང་སྐབས་སུ་ནི་མང་པོ་འདི་འདྲ་བྱུང་བསྡད་ཀྱི་ཡོད་རེད་བ། ད་དེ་ལ་ཞི་བའི་ངོ་རྒོལ་ལབ་གི་མ་རེད། དེ་ལ་མོབ་ལབ། མོབ་ལབ་དུས་ཙམ་པ་ཁྲིམས་དང་སྒྲིག་གཞི་གང་ཡང་མེད་པའི་གི་ཐོག་ནས་གནས་ལུགས་རྒྱུ་མཚན་མེད་པའི་གི་ཐོག་ནས་དེ་ནས་གང་བྱུང་མང་བྱུང་དྲག་རྒོལ་བྱེད་རྒྱུ་དེ་དཔེ་ཞེད་སྣང་ཚ་བོ་བརྩི་གི་ཡོད་རེད། ད་དེ་དམངས་གཙོ་ནང་ལོགས་ལ་ད་དེ་ཚོ་ཤུགས་ཆེན་པོ་མང་པོ་ཡོང་བསྡད་ཡོད་རེད། ཅི་ཟེར་ཙམ་པ་དམངས་གཙོ་ཟེར་རྒྱུ་དེ་ཚང་མ་ཅི་ཟེར་གི་རེད་ཅིག་ཐོབ་ཐང་རང་དབང་འདྲ་མཉམ་ཡིན་ཟེར་བཤད་ཡོང་དུས་དེ་ནས་མང་པོ་ཅིག་གིས་དེ་འདྲ་མ་གཏོགས་འགན་རྩ་བ་ཉིད་ནས་མི་འཁུར་ནས་དེ་ནས་ཁེ་བཟང་ལེན་རྒྱུ་གི་ཐོག་ནས་ཞེད་སྣང་ཚ་བོ་ཡོང་ནས་ད་དེ་ཚོ་ཇི་མ་བཞིན་དུ་རྟོགས་མ་ཐུབ་པ་དང་ཤེས་ཡོན་རིག་གནས་ཀྱི་མ་འདང་བ་གི་རྒྱུ་མཚན་དེ་ནས་ད་དེ་འདྲ་མང་པོ་ཡོང་བསྡད་པའི་གི་གནས་ཚུལ་ཡོད་དེ་ལས། དེ་ཡིན་ཙམ་པ་ད་དམངས་གཙོ་རྒྱལ་ཁབ་ཅིག་ན་སྲིད་གཞུང་ནང་ལོགས་ནས་ཡག་པོ་ཅིག་འགྲོ་ཐུབ་ན་དམངས་གཙོ་ལས་ཡག་ཚད་མེད་པ་འདྲ་ཅིག་ཡིན་པ་ཡིན་ནའི་ད་དམངས་གཙོ་ཡག་པོ་འགྲོ་དགོས་ན་དེ་གའི་མི་མང་ཚོ་ལ་ཤེས་ཡོན་ངེས་པར་དུ་ཡོད་དགོས་རྒྱུ། ད་མི་མང་ཚོ་ལ་ཤེས་ཡོན་འདང་ངེས་ཤེས་པ་མེད་པ་རྒྱལ་ཁབ་ཀྱི་དམངས་གཙོ་འགྲོ་བ་ཡིན་ན། དེ་རྒྱལ་ཁབ་དེ་ཉེན་ཁ་ཆགས་ཀྱི་མ་གཏོགས་ཡག་པོ་ཅིག་ཡོང་མི་ཐུབ་རྒྱུ་ཟེར་གྱི། ད་དེ་ཡི་སྲིད་དོན་རིག་གནས་ཀྱི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་རྣམ་གཞག་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་གང་ལྟར་ཨ་ནི་ཅིག་མི་མང་པོ་ཡང་གང་བྱུང་མང་བྱུང་དེ་ནས་འཛུལ་ནས་བག་ཚ་ལ་ད་ཁེ་བཟང་ལེན་ནས་ཅིག་ངོ་རྒོལ་བྱས་བསྡད་པའི་གི་ད་དེ་འདྲ་ཡོད་པ་མ་ཟད། དེ་ནས་རྒྱ་གར་ནང་ལོགས་ལ་ད་ཁོ་རང་ཚོ་གི་ཅིག་སྲིད་དོན་ཚོགས་པ་ཤོག་ཁག་དེ་འདྲ་ཡིན་ད་ཅིག་ཅིག་དེ་འདྲ་ད་རྐང་བཙུགས་ནས་རྙོག་དྲ་བཟོ་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ཚུལ་སྐྱོན་བརྗོད་བྱས་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་མདོར་བསྡུས་པ་ཡིན་ན་གནས་ཚུལ་དེ་འདྲ་བྱུང་ནས་མཐའ་མ་དེ་ལ་ད་ཕྱི་ཟླ་7པའི་གི་ཚེས་པ་25ལ་ཡོངས་སུ་ད་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་དེ་ནི་མཚམས་བཞག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་སྐབས་སུ་རྡུང་རྒྱག་ཕོག་པའི་གི་སློབ་ཕྲུག་དང་དེ་ཚོ་མང་པོ་ཅིག་ད་གཙོ་བོ་དེ་སློབ་ཕྲུག་གི་ཤག་ཏུ་འགོ་ཁྲིད་ནས་ཨ་ནི་ད་ངོ་རྒོལ་ལས་འགུལ་དེ་སྤེལ་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་རེད་རྒྱུ་མཚན་བཤད་གི་འདུག་བ། ཁོ་ཚོ་གི་རྒྱུ་མཚན་བཤད་ཡོང་དུས་རྒྱུ་མཚན་གཙོ་བོ་དེ་ཕྱི་ཟླ་7པའི་གི་ཚེས་པ་25ལ་ད་ཡོངས་སུ་མཇུག་སྒྲིལ་ནས་དེ་ནས་དབུས་གཞུང་གི་ཁས་ལེན་མང་པོ་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་ཁས་ལེན་དེ་ཚོ་འགྲུབ་ཐུབ་མེད་པ་དཔེ་འདྲ་ཁས་ལེན་ནང་ལོགས་ནས་ཡིན་ན་ད་ཅིག་ཡིག་ཚད་གཏོང་མ་ཐུབ་སློབ་མ་མང་པོ་ཅིག་རང་ཤི་རྒྱག་རྒྱག་པ་དེ་ཚོ་ལ་དབུས་གཞུང་ནས་ཨ་ནི་གུན་གསབ་ད་རྒྱ་གར་སྒོར་མོ་ཕོན་ཆེན་དེ་འདྲ་སྤྲད་དགོས་བཤད་ཡོད་རེད། ད་དེ་གྲངས་ཀ་དེ་ངས་ད་ལྟ་དྲན་པ་སོས་མ་སོང་། དེ་ཡིན་དུས་ཙམ་པ་ད་དེ་འདྲ་སྤྲད་ཡག་གི་ཨ་ནི་ཁོ་རང་ཚོ་གི་ཁས་ལེན་བྱས་ཡོད་ས་རེད། ཡིན་པ་ཡིན་ནའི་ད་དེ་ཚོ་ད་ལྟ་དངོས་སུ་ལག་བསྟར་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་བཞིན་གི་ཨ་ནི་སློབ་ཕྲུག་དེ་ཚོ་ཡིན་ན་རྗེས་ཕྱོགས་ཉེན་རྟོག་པ་དེ་ཚོ་དེ་ནས་མི་རྡུང་ཡག་དང་ད་དེ་འདྲ་གི་གནས་ཚུལ་ཡོད་ས་རེད། བརྙས་བཅོས་བྱེད་རྒྱུ། ཡིན་པ་ཡིན་ནའི་དེ་ཚོ་ཡང་བྱུང་མེད་པ་མུ་མཐུད་ནས་བྱུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་ས་རེད། དེ་དང་མཉམ་དུ་ལ་གནས་ཚུལ་གཉིས་པ་ཆེ་བ་དེ་ཅི་རེད་ཟེར་ཙམ་པ་ད་རྒྱ་གར་གི་ཆེས་མཐོའི་ཁྲིམས་ཁང་Supreme Court ལོ་ཡ་འདི་གི་ཡིན་ན་རྒྱ་གར་གི་དབུས་གཞུང་ལ་ད་ཅི་ཟེར་གི་རེད་གོ་ཅིག་ཉེན་རྟོག་པ་ད་དེ་ཚོ་གི་ད་སློབ་ཕྲུག་ཚོ་ལ་རྡུང་རྒྱག་མི་གཏོང་ཡ་ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་FIR ལོ་ཡ། ད་དེ་གཙོ་བོ་དེ་ཉེས་ཆད་བཀལ་འོང་དུས་དེ་འདྲ་གི་སྙན་ཐོ་འདྲ་ཅིག་སྤྲད་དགོས་ཡོད་རེད་བ། First Information Report ལོ་ནས། ད་དེ་འདྲ་ཡ་དབུས་གཞུང་གི་སློབ་ཕྲུག་ཚོ་དང་འབྲེལ་བའི་གི་སྤྲད་དགོས་ཡོད་ས་རེད། དེ་འདྲ་གི་ཐོ་གཞུང་དེ་འདྲ་སྔོན་མ་སྤྲད་ཡག་གི་ཁོང་ཚོ་ཁས་ལེན་བྱས་ཡོད་ས་རེད། ད་དེ་འདྲའི་སློབ་ཕྲུག་ཚོ་ལ་རྗེས་ཕྱོགས་རྡུང་རྒྱག་མི་གཏོང་བའི་ད་དེ་འདྲ་ཟེར་རྒྱུ་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་སྙན་ཐོ་དེ་ད་ལྟ་རྒྱ་གར་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕྱི་ཟླ་8པའི་གི་ཚེས་པ་18ལ་སྤྲད་དགོས་ཀྱི་དབུས་གཞུང་ལ་བཀའ་ཁྱབ་འདྲ་མ་སོང་ན་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཡིན་པ་ཡིན་ནའི་ད་དབུས་གཞུང་གི་དེ་ཡ་དེ་གི་ཚིག་ཐོ་དེ་རྡོག་རྡོག་དེ་ཡ་མ་སྤྲད་པ་བྱས། དེ་ཡིན་དུས་ཙམ་པ་ད་ལྟ་སློབ་ཕྲུག་ལས་འགུལ་སྤེལ་མཁན་ཚོ་ག་རེ་ལབ་འདུག་ཟེར་ཙམ་པ་ནི། རྒྱ་གར་དབུས་གཞུང་གི་དེ་ཡ་མ་སྤྲད་པ་མ་ཟད་པའི་གི་དེ་འདྲའི་ཁས་ལེན་བྱས་པ་ལ་ཨ་ནི་གསལ་ཁ་གང་ཡང་མེད་པ་གཙོ་བོ་དེ་སློབ་ཕྲུག་ཚོ་ལ་ཁོ་རང་ཚོ་གི་ད་ལས་འགུལ་དེ་མཇུག་སྒྲིལ་ཚར་བ་ཡིན་ན་ཀྱང་སློབ་ཕྲུག་རེ་རེ་གཅིག་གཉིས་བྱས་ནས་ཉེན་རྟོག་པ་དེ་ཚོ་གི་དེ་ནས་རྡུང་རྒྱུ་དང་འཛིན་བཟུང་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་གི་ཡོད་ས་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཨ་ནི་ཁོ་རང་ཚོ་གི་ཡ་འབྲེལ་གཏུག་བྱས་པ་འདི་ ཨ་ནི་ཅིག་ཡར་མ་སྤྲད་པ། ད་དེ་མ་སྤྲད་ཡ་དེ་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་གི་མུ་མཐུད་ནས་དེ་འདྲ་བྱེད་རྒྱུ་གི་དམིགས་ཡུལ་བཟུང་ཡོད་ཚུལ་ཟེར་ནས་དེ་འདྲ་གི་བཤད་བཞག་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ཡ། གསུམ་པ་དེ་ད་ལྟ་CJP་ལོ་ཡ་སྣེ་ཁྲིད་མཁན་ཁོང་ཚོ་བཤད་པ་ཡིན་ན། ད་ཁོ་རང་ཚོ་གི་ཨ་ནི་དབུས་གཞུང་གི་ཁས་ལེན་བྱེད་རྒྱུ་དེ་ཚོ་ལ་དཔེ་མི་སྲིད་ཀྱི་ཡིད་ཆེས་བྱས་ནས་དེ་འདྲ་ཅིག་བཤད་ཡིན། ཡིན་པ་ཡིན་ན་ད་ད་ལྟ་གནད་དོན་ག་རེ་ཆགས་འདུག་ཟེར་ཙམ་པ། ཁོ་རང་ཚོ་གི་ཡིད་ཆེས་བྱེད་རྒྱུ་འདི་ཨ་ནི་དབུས་གཞུང་གི་གོ་སྐབས་སླེབས་ནས་ཨ་ནི་ཁོ་རང་ཚོ་ལ་མགོ་སྐོར་གཏོང་རྒྱུ་གི་གནད་དོན་དེ་འདྲ་ཅིག་ཆགས་ཡོང་གི་འདུག་ཟེར། དེ་ཡིན་ཙམ་པ་ཁོ་རང་ཚོ་གི་དབུས་གཞུང་ལ་ཡིད་ཆེས་བྱས་པ་འདི་ཨ་ནི་མགོ་སྐོར་གཏོང་ཐུབ་ཡག་གི་གོ་སྐབས་དེ་འདྲ་རྩ་བ་ཉིད་ནས་འཇུག་གི་མ་རེད་ཟེར། དེ་མི་འཇུག་ཡག་ལ་ཨ་ནི་ཁོ་རང་ཚོ་གི་ར་སྤྲོད་བྱེད་ཡག་གི་ཚུལ་དུ་ཕྱི་ཟླ་9་པའི་གི་ཚེས་པ་5་ནས་ཨ་ནི་ཀྱི་ཞི་བའི་གི་ངོ་རྒོལ་ལས་འགུལ་ཆེན་པོ་དེ་སྤེལ་རྒྱུ་ཡིན་ཟེར་ནས། ད་དེ་འདྲ་གི་ཐོག་ནས་རེད་དེ་བྱ། རྒྱུ་མཚན་གཙོ་བོ་དེ་དེ་ཡིན་ཙམ་པ། ད་རྡོག་རྡོག་བཤད་པ་ཡིན་ན་དེ་སྔོན་དབུས་གཞུང་དང་ད་སློབ་ཕྲུག་བར་ལ། སློབ་ཕྲུག་གི་ད་གཙོ་བོ་འདི་ཚོགས་པ་དེ་འདྲའི་བར་ལ་ཨ་ནི་ཀྱི་ཕན་ཚུན་སྐད་ཆ་གི་ཐོག་ནས་ད་གྲོས་མཐུན་བྱུང་བ་གི་གནད་དོན་མང་པོ་ཞིག་གཙོ་བོ་དེ་ནི་སློབ་ཕྲུག་གི་ཡ་དགོས་འདུན་བཏོན་རྒྱུ་དང་དེ་ལ་དབུས་གཞུང་གི་ཁས་ལེན་བྱས་པའི་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་ཚོ་ཨ་ནི་ཀྱི་དབུས་གཞུང་གི་ཁས་ལེན་བྱས་པ་ནང་བཞིན་གྱི་ལག་བསྟར་མ་བྱས་པ་དེ་རྩེད་མོ་གི་ཚུལ་དུ་བཀོལ་སྤྱོད་བྱེད་རྒྱུ་དང་། ཡང་ན་ཨ་ནི་ཀྱི་གོ་སྐབས་ཟིན་ནས་མགོ་སྐོར་གཏོང་བའི་གི་རྣམ་པ་ཅིག་ཆགས་འདུག་ཟེར་ནས། ད་རྡོག་རྡོག་ཁོ་རང་ཚོ་སྐྱོན་འཛུགས་བྱེད་ཀྱི་འདི་རེད་ཤག་འདི་ཡིན་ཙམ་པ་ད་དེ་ཁས་ལེན་བྱས་པ་ནང་བཞིན་གྱི་འགྲུབ་མེད་དུས་འདི་ངེས་པར་དུ་འགྲུབ་ཡག་ལ་ཨ་ནི་ཁོ་རང་ཚོ་གི་ད་ག་ཚོད་བཞག་རྒྱུ་མ་ཡིན་པ། དེ་དེ་འགྲུབ་ཡག་གི་ཚུལ་དུ་ད་མུ་མཐུད་ནས་ངོ་རྒོལ་ལས་འགུལ་ཆེན་པོ་འདི་སྤེལ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་ཨ་ནི་མི་འགའ་རེ་བཤད་པ་ཡིན་ན། ད་ངོ་རྒོལ་ལས་འགུལ་ཆེན་པོ་ཅིག་སྤེལ་བ་ཡིན་ན་འདི་སྔོན་མ་ལས་ཀྱང་ཚབས་ཆེ་ཟེར་གི་ཨ་ནི་ངོ་རྒོལ་ལས་འགུལ་ཅིག་ཡོང་ངེས་པ་དང་། དེ་གི་ཁྲོད་ནས་དེ་ནི་དབུས་གཞུང་ཟེར་ན་རེད། ད་རྒྱ་གར་སྲིད་གཞུང་དང་ཨ་ནི་སློབ་ཕྲུག་བར་ལ་སྔར་དང་མ་འདྲ་བ་གི་ད་ཅིག་བྱས་ན་གནས་ཚུལ་དེ་ད་ཡག་པོ་འགྲོ་སྲིད་པ་ཅིག་རེད། ཡིན་པ་ཡིན་ནའི་ད་ལྟ་ཕྱོགས་ཡོངས་ནས་བལྟ་བ་ཡིན་ན་ཡག་པོ་འགྲོ་རྒྱུ་ལྡོག་སྟེ་སྔར་ལས་ཀྱང་སྡུག་ཚད་ཀྱི་གནད་དོན་ཅིག་འབྱུང་མི་སྲིད་པ་མ་ཡིན་པའི་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པའི་གི་དམིགས་བསལ་གྱི་ངོ་རྒོལ་ལས་འགུལ་ཆེན་པོ་ཅིག་སྤེལ་རྒྱུ་རེད་བསྡད་པ་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་དང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།